བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2019ལོའི་ཕྱི་ཟླ་7པའི་ཚེས་19ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྨན་རྩིས་ཁང་གི་ལས་བྱེད་དང་སློབ་ཕྲུག་ཡོངས་ལ་བཀའ་སློབ་སྩལ་བའི་སྐབས། བོད་ཀྱི་གསོ་བ་རིག་པ་དེ་བཞིན་དེང་དུས་དང་མཐུན་པའི་སྒོ་ནས་ཡར་རྒྱས་གཏོང་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་འདུག། བོད་པའི་སྨན་འདི་ང་རང་ཚོ་ནམ་རྒྱུན་ད་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་བྱས་ནས་ནམ་རྒྱུན་བཤད་བསྡད་དུས། ད་གསོ་བ་རིག་པ་ཟེར་ཡ་དེ་རིག་གནས་ཆེ་བའི་གྲས་ཆགས་བསྡད་ཡོད་རེད། ཨ་ནི་ནང་དོན་རིག་པ་དེ་གིས་མིའི་སེམས་ལ་ཡ་ཅིག་བཟོ་བཅོས་རྒྱག་ཡ་དང་སེམས་ལ་ཞི་བདེ་ཡོང་ཡ་ཅིག། ཨ་ནི་གསོ་བ་རིག་པ་དེ་གིས་མ་གཞི་རླུང་ཁམས་ཀྱི་སེམས་འཁྲུགས་བསྡད་པ་ལ་ད་གསོ་བ་རིག་པའི་ཐོག་ནས་ཕན་ཐོགས་བྱས་ཡོད་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་གསོ་བ་རིག་པ་དེ་ལུས་ཀྱི་ད་བདེ་ཐང་གསོ་ཡ་ཅིག། བྱས་ཙང་ང་རང་ཚོས་ད་རིག་གནས་ཆེ་བ་ལྔ་བཤད་བསྡད་ཡག་གི་ད་རིག་གནས་གལ་ཆེ་ཞིག་ཆགས་བསྡད་ཡོད་རེད། ཨ་ནི་གང་ལྟར་དངོས་སུ་ད་མི་མང་པོ་ཅིག་ལ་ཡ་ཆོས་དད་ཡོད་མིན་ལ་མ་ལྟོས་པ། ད་ག་ནང་བཞིན་གྱི་བོད་ཀྱི་ནང་པའི་ཆོས་ལ་དོ་སྣང་ཡོད་མིན་ལ་མ་ལྟོས་པའི་ཅིག་མི་ཚང་མ་ལོག་ལ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་ཤེས་སོང་ང་། ཨ་ནི་ཁོ་མིང་འདི་བོད་སྨན་བོད་སྨན་ཟེར་ལབ་དུས། ཁོ་བོད་པའི་ཅིག་མཚན་མཐོང་ལ་ཕན་ཡག་ཡོད་བསྡད་པ་ཅིག་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ད་དཔེར་ན་ད་རྒྱ་ནག་གི་སྨན་ལ་འཛམ་བུ་གླིང་སྒང་ནས་དོ་སྣང་བྱེད་མཁན་ཞེ་དྲག་ཡོད་རེད། ཕན་ཐོགས་ཡོད་རེད། ཀྲུང་ཡུའུ། ཨ་ནི་ཤི་ཡུའུ། ནུབ་ཕྱོགས་པའི་ཨ་ནི་སྨན་བཅོས། ཨ་ནི་ང་ཚོ་ཙང་ཡུའུ་ལབ་དུས་བོད་པའི་སྨན་གྱི་དེ་གང་ལྟར་བོད་པའི་ཤེས་ཡོན་དང་དེ་འདྲའི་གི་ཐོག་ལ་བོད་ཀྱི་ཁོ་བོད་ཀྱི་མཚན་མཐོང་ལར་རྒྱ་ལ་ཡང་ཕན་ཡག་ཡོད་བསྡད་པ་ཅིག། ཨ་ནི་དངོས་སུ་མི་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་དུས། བོད་སྨན་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ཤེས་སོང་ང་། ཨ་ནི་ངས་སྔ་མོ་ནས་འདི་བཤད་བསྡད་ཀྱི་ཡོད། ཨ་ནི་བོད་པའི་སྨན་ད་ནམ་རྒྱུན་ཆ་ཅན་གྱི་ཅིག་ད་ཕྱག་ལེན་ཞིག་ཡོད་བསྡད་པ་ད་དེ་ག་མ་རྒྱུན་འཛིན་བྱས་པ་ཙམ་མ་ཡིན་པའི། དེ་སྔ་ཡིན་ནའི་བོད་ལ་ཡ་ཆོས་རྒྱལ་སུ་རེད་ཁྲི་སྲོང་རེད་པས་ཅིག་ཁ་ཐུག་ལ་ཡ་ཅིག་རྒྱ་ཡི་ཨེམ་ཆི། རྒྱ་གར་གྱི་ཨ་ཡུར་ཝེ་དིག། ཨ་ནི་ཡུ་ན་ནི། ཨ་ནི་བོད་རང་གི་ད་ཨེམ་ཆི་ཞེ་དྲག་ད་ག་ཡོད་མེད་མི་ཤེས་ཏེ། གང་ལྟར་དེ་འདྲའི་གི་ཅིག་རྒྱལ་སྤྱིའི་རང་བཞིན་ལྡན་པའི་ཚོགས་འདུ་འདི་ཚོགས་པ་རེད་ཟེར་དེ་འདྲ་བཤད་ཡག་འདུག་ག། ས་དེ་དུས་ཡིན་ན་ཨ་ནི་མཐུན་རྐྱེན་ཁོ་ར་ཁག་པོ་ཞེ་དྲག་རེད། དཔེར་ན་ལྷ་སར་འགྲོ་དགོས་བྱུང་ན་རྒྱ་གར་ནས་ལྷ་སར་འགྲོ་ཡག་དང་རྒྱ་ནག་ནས་ལྷ་སར་འགྲོ་ཡག་ཆ་བཞག་ན་ཨ་ནི་རྟ་དྲེལ། ཨ་ནི་སྐབས་རེ་ཨ་ནི་མཛོ་ཞོན་བྱས་ད་འདུག་སེ་དཀའ་ལས་ཁག་པོ་ཞེ་དྲག་རེད་བ། ད་དེ་རིང་ཁ་སང་དུས་ཚོད་ལ་ད་ང་ཚོ་ལས་སླ་པོ་ཞེ་དྲག་འདུག་བ། ཨ་ནི་ཨ་ཡུར་ཝེ་དིག་ཆ་བཞག་ན་ད་རྒྱ་གར་རང་དེ་ཡིན་པ་རེད། ཨ་ནི་ཀྲུང་ཡུའུ་གི་སྨན་དེ་འདྲའི་ད་ང་ཚོ་འབྲེལ་བ་བྱེད་ཡ་ཁོ་ཤུགས་ཆེན་པོ་ཡོང་ཐུབ་ཡ་རེད། བྱས་ཙང་ཨ་ནི་ཤི་ཡུའུ་ད་ཡོད་ཡོད་པ་རེད། བྱས་དེ་འདྲ་ཡིན་དུས་ད་དེ་གོ་སྐབས་གསར་པ་ཡོད་བསྡད་པ་དེ་གོ་སྐབས་དེ་བཙལ་ནས། ད་ང་ཚོ་མུ་མཐུད་ནས་ཅིག་ཉམས་མྱོང་བརྗེ་རེས་བྱེད་ཡ་ད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ།